མ་ལངས་དོན་དེ་སྐོར། མ་ལངས་ན་ག་བ་ག་བ་མ་ལངས་ན་ཁྱོད། མ་ལངས་ན། ཧ་དེ་ན་རོ་ད་ཁོ་ར། མ་ལངས་ན་འདི་གས་ཡོད་རེད་རོ། ཡང་ཏོག་ཙམ་ཚ་པོ་ཆགས་ན་རོ། མ་ལངས་རྒྱུ་ཚ་པོ་ཆགས་ན་འདི་གས་འདོན་གི་རོ། ད་ངར་སོང་ན་རོ། ད་ཞེ་པོ་ཅིག་ངར་སོང་ན་འདི་རེད་བ་ད། ཞེ་པོ་ཅིག་ངར་ན་རོ། ད་དེ་ནས་ཞེ་པོ་ཅིག་བཙིར་ནས་རོ། ཕི་ཏང་ལོག་ནས་ཞེ་པོ་ཅིག་ག་18་ད་དུང་རིང་པོ་བཟོ་གི་ལབ་ན་རོ། ད་འདི་གས་ཡོད་རེད་རོ། དེ་ཞེ་པོ་ཅིག་ག་18་ཡིན་ཟེར་ན་འདི་གས་ཡོད་རེད་ད་ཨ། ཞེ་པོ་ཅིག་ཨུ་ཚུགས་རྒྱག་ནས་མ་པུ་ཤེས་ག་དེ་སོང་ན་ཨ། ད་འདི་གང་དེ་རོ་ཁྱེད་རང་མ་རེད་རིང་ཐུང་ཨ། ཨ་ཞང་གོ་ཡ། སུ་བུ་མོ་མཉམ་དུ་བྱེད་ཡ་ལ་ཨེ། ཁྱོད་ཁོ་རེ་ཞིག་དགའ་བོ་ཡོད་ལེ་དགའ་བོ་ག་རེ། དགའ་བོ་མེད། དགའ་བོ་དགའ་བོ་ལབ་ན། ཁ་ཤིན་དགའ་བོ་མེད། ཨ། ཁ་ཤིན་དགའ་བོ་མེད། དཔེ་དཀའ་ལས་ཁག་པོ་འདུག་དགའ་བོ་བྱེད་ཡ་ལ་ལས་སླ་པོ་མི་འདུག་ཡ། ཁ་ཤིན། རྡོ་ཁ་ར་སེ། རྡོ་ཁ་ར་ཡ་མར་ད། དགའ་བོ་ལབ་མཁན་ཅིག་ཡོད་རེད་བ། ངས་ཀྱིས་ག་རེ་མཐོང་གི་འདུག་ཟེར་ན་དགའ་བོ་ལབ་མཁན་འདི་རེད་བ། ལས་སླ་པོ་ཅིག་མཐོང་མི་འདུག་ར། དཔེ་ཆ་བཤད་ན་ཁྱེད་རང་བུ་མོ་རེད་ར། ཨ་ནི་ང་ཁྱོད་རང་ངོ་ཤེས་ཀྱི་ཡོད་མ་རེད། ཁྱོད་ང་ངོ་ཤེས་ཀྱི་ཡོད་མ་རེད་ར། དང་པོ། དགའ་བོ་བྱེད་ཡས་ལ་དང་པོ། མི་དེ་ལ་དགའ་དགོས་རེད་བ། མ་རེད་སྣང་བ་འགྲོ་དགོས་རེད་བ། ལམ་སང་ཁོ་རང་དགའ་བུ་མོ་ཅིག་བཤད་ལམ་སང་ཁོ་རང་ཨ་ཅིག་འགྲིག་མ་རེད་བ། དེ་ད་རྩ་བརྒྱད་རེད། ང་ད་ཁྱོད་འདྲ་ཡོད་རེད་བསམ་སོང་། ག་འདྲས། ཧང་བུ་མོ་མཐོང་བ་ན་སྨྱོ་སྐྱོ་འགྲོ་ཡ། གདོང་པ་ལྟ་བོར་བསམ་མ་སོང་། དེ་འདྲ་མ་རེད་དེ་འདྲ་མ་རེད་དེ་འདྲ་མ་རེད་ར་ང་། དྲང་པོ། ཁྱོད་བུ་མོ་ཁྱོད་བུ་མོ་བུ་ལ་ཁྱོད་ཁྱོད་ཀྱི་ལའིཕ་ནང་བུ་དང་བུ་མོ་ཇོན་བྱེད་ར་ཡ་བུ་མོ་ཇོན་བྱེད་ར་གདོང་པ་རྣམ་འགྱུར་ལོགས་ཀ་རེད་དོ། བུ་བྱེད་ར་ལོགས་ཀ་རེད། འོ་གང་ཡིན་ཟེར་ན། བུ་མོ་ལ་ལམ་སང་གདོང་པ་གད་མོ་སིག་སིག་རེད་དོ། ཁྱེད་རང་གིས་ལབ་ཀྱི་འདུག་ཨ་ང་ལ་རེད་བ། ཁྱེད་རང་ག་ལབ་དགོས་རེད་ཟེར་ན་དགའ་བོ་ཡོད་པས་ལབ་ཡིན་པ། ད་དཔེ་ཆ་བཤད་ན། མེད་ལབ་ས་ཁྱོད་ག་ཅི་ནས་ཡོད་མ་རེད་ལིང་། ཨོ་ག་ཅི་ནས་ཡོད་མ་རེད་ཟེར། ད་དཔེ་ཆ་བཤད་ན་རོ། ཨ་ཞང་ཇུ་ནི་རོ་དེ་འདྲ་ག་འདྲ་རེད། སྐམ་པོ་ག་འདྲ་བསྡད་ཐུབ་ཀྱི་འདུག་སོ་སོར་གརལ་ཕྲེན་ཅི་ཡང་མེད་རྒྱུ་ག་འདྲས་བསྡད་ཀྱི་ཡོད་ལབ་ཡ་ཅིག་ཡོད་མ་རེད། ང་ལ་རག་གི་འདུག་ཏུ་སྟོན་མཁན་བུ་མོ་མང་པོ་ཡོད་རེད་ང་ལ་ཨ། ཁོ་ཚོས། ཧབ་ཏ་རེ་མེད་ཟེར་ན་རོ། ཧབ་ཏ་རེ་ལ་རོ། མེད་ཟེར་ན་ཟླ་བ་གཅིག་ནང་ལ་རོ་ཐེངས་མ་གཉིས་གསུམ་ད་སྟོན་མཁན་སུ་ཡིན་ན་གཅིག་གྲོགས་མོ་གཅིག་སླེབས་འགྲོ་གི་རེད། ངའི་རྩ་ལ་ཡོང་གི་རེད་ཨ། ཟླ་བ་གཅིག་ལ་ཐེངས་མ་གཉིས་གསུམ་ཐེངས་མ་གཉིས་གསུམ་ད་ཡོད་པ་རེད་ཨ་ང་ལ། ཡིན་ནའི་འདི་དགའ་བོ་མ་རེད་བ། འདི་ད་ག་རེ། ཁྱོད་ནི་མ་ལིག་ཆུ་སྟོན་དང་ཏུ་ཆུ་སྟོན་ཧེ་ཧེ་དང་ཧུང་ལ། ཨ་ནི་སུ་ཡིན་མེད་ཧ་གོ་གི་མ་རེད། འགྲོ་ཚར་བ་བུ་མོ་དེ་ཨ། དེ་ལ་པེ་ཡར་ལབ་ཀྱི་མ་རེད། དེ་ལ་ད་ག་འདོད་ཆགས་སྟོན་ཡ། པེ་ཡར་ལབ་མཁན་དེ་རོ་གོ་རོ་ང་ལ། ན་ཤང་། ལིག་ཆུང་མང་པོ་ལིག་ཆུང་མང་པོ་སྟོན་གི། ད་ཡང་ཁྱོད་མཉམ་དུ་མང་པོ་དེ་རིང་སྟོན་སང་ཉིན་སྟོན་ར་ཧབ་ཏ་གཅིག་ལ་ར་ཐེངས་མ་གཅིག་གཉིས་སྟོན་ཁྱོད་ར་ཁྱོད་སྤྱང་པོ་བྱེད། ད་དེའི་ཧབ་ཏ་གཅིག་ལ་དེ་ཨ་ཞང་དེ་ལིག་ཆུ་ཐེངས་མ་བཞི་ལྔ་གཅིག་ད་སྟོན་མདོག་ཁ་པོ་རེད་ར། དེ་ངའི་ལིག་ཆུ་དེ་ངས་བདག་པོ་མ་བྱས་ན་བུ་མོ་གཞན་པ་ལ་སྟོན་སོང་ན་ར་ཡང་ང་ཨའུ་ཆགས་འགྲོ་གི་རེད་བསམ་ནས་བུ་མོ་དེ་ཁྱོད་ཀྱི་ར་ཨ་ཞང་ཇོ་ནི་ཁྱོད་ངའི་འོ་མ་དེ་ཞོ་ཁ་རྟག་པ་རེ་ཞིག་ར་ཕུལ་ཊའིམ་བྱིན་ན་ང་འགྲོ་ས་ཡོད་མ་རེད་བ་ཁོ་ཚོ་ཟེར། གང་ཡིན་ཟེར་ན་ཁྱོད་ཀྱི་འོ་མ་ཞུ་གིན་ལབ་གོ་ར་ངའི་འོ་མ་དེ་ར་བ། ལ་མེད་འདྲ་རོ་གང་ཞུས་འགྲོ་ལ་མེད། མར་ད་ངའི་ལིག་ཆུ་དེ་ད་ཨ་ཞང་སྟོན་ད་ཟེར་གི་ར་ཁྱོད་ང་ལ་དགའ་ན་ར་ཁྱོད་ང་ལ་དགའ་ན། ངའི་ལིག་ཆུ་དེ་བུ་མོ་གཞན་པ་ཚོ་ལ་སྟོན་ག་བཏང་གི་མ་ར་ཁྱོད་ཀྱིས། ཡང་ཡང་ག་ཡི་དུ་འགྲོ་ལ་མེད། མར་ང་སྨྱོ་ཡང་གྱུར་ཁྱོད་ལ་དགའ་ན། ཧེ་བ་ཀོ། ལིག་ཆུ་སྟོན་ལིག་ཆུ་སྟོན་ལིག་ཆུ་ག་ཚོད་སྟོན་གྱི་ཡོད་ལེ་ཉི་མ་གཅིག་ནང་ཁར། སྟོན་གྱི་མེད་ང་། སྟོན་གྱི་གོ་ར། ཨན་ཁར་སྟོན་གྱི་ཡོད། སྟོན་གྱི་གོ་ར་མེད་སྤྱིར་བཏང་སྐད་ཆ་བཤད་ཀྱི་ཡོད་ད་སྟོན་གྱི་མེད་ང་། ཨན་ཁར་སྟོན་གྱི་ཡོད། ག་ཁོས་སྟོན་མེད་དེ་ཉིན་ཆ་ན་བསྡད་འདུག་བ་ང་དེ་ཇ་བཏུང་ཡིན་ད་རང་ཞོགས་ཀས་ར་སྟོན་གོ་ར་མེད། སྦྱིན་པ་སྟོན་གྱི་མེད། སྦྱིན་པ་ད་བཏང་གོ་ར་མེད་དེ་སྦྱིན་པ་བཏང་གོ་ར། ཧ་ཨན་སྟོན་གྱི་དང་ནི་གཅིག་ད་ག་རེ་འགྲིག་མ་སོང་ལབ་གོ་ར་ད་ཁྱོད་ལ་བོའི་ཕྲེན་ཡོད་པས། འདུག་ཨ་ཁྱོད་དང་། ཨ་ཡོ། ཁྱོད་དཔེ་སྤྱང་པོ་འདུག་ར་དྲང་པོ་བཤད་པ་ར། ཁ་ཅིས། ཁྱོད་ཡོང་ངས་ཧ་གོ་ར་ཁྱོད་ང་ལ་སྤྲད་ཀྱི་རེད་ར་ཁྱོད་ཡིན་ན་ཡང་མི་དེ་ཁྱོད་ར་མི་དེ་ཡང་ང་ལ་སྐྱབས་ཏེ་ཁྱོད་ར། ངའི་བུ་མོ་དེ་ཚོ་ངས་པུ་ར་བྱེད་སྟངས་པུ་ར་ཤེས་ཀྱི་ཡོད་ངའི་བུ་མོ་དེ་ཚོ་དྲང་པོ་བཤད་པ་བྱས་ཙང་ང་ར་སྟོན་ཉིན་ནུག་ད། བྱེད་ཉིན་ནུག་མི་འདུག་སྟོན་ཉིན་ནུག་མི་འདུག་ང་། དང་པོ་ལིག་ཆུ་སྟོན་རྒྱུ་ཨེ། འོ་འདི་ལ་དང་། ང་སྟོན་རྒྱུ་ནུས་ཀྱི་མི་འདུག་བྱས་ར། ང་ཉོབ་ཚར་སོང་ར། བོད་བུ་མོ་ཚོ་ར་ཅིག་ཨ་ཞང་ཇོ་ནི་སྟོན་དང་ལིག་ཅུ་སྟོན། ང་ཉོབ་ཚར་སོང་། ང་སྟོན་རྒྱུ་ནུས་ཀྱི་མི་འདུག་བད་འུ་ཐུག་སོང་། ད་ང་གྲོད་ཁོག་རྒྱགས་སོང་། མིག་ཤེལ་མ་ཕུད་ད་ལེ་ཨ་ཞང་། ང་ཕུད་ཀྱི་མེད་ར། ཁྱོད་ར་ང་ལ་སྦག་ར་བཟོ་གི་འདུག་ར། སྐུ་མཁྱེན་ཡ། སྐུ་མཁྱེན་སྐུ་མཁྱེན་སྐུ་མཁྱེན་ཕུད་ད། མ་ད། སྐད་ཆ་ཉན་ད་བས། སོ་སོ་ར་མི་དེ་ལ་དགའ་གི་འདུག་ན་ར། ལིག་ཅུ་ཅིག་སྟོན་ད་ལབ། ལིག་ཅུ་སྟོན་ཚར་བའི་རྗེས་ལ་ར། ཨ་ནི་ཡང་ཁྱོད་ར་ད་ང་འདོད་པ་ཁེངས་སོང་ལབ་ར། སོ་སོ་བོའི་ཕྲེན་ཌི་གང་བྱུང་མ་བྱུང་མཉམ་པོ་དེ་ང་བདག་པོ་མ་རྒྱག་ན་ར། འགྲིག་མ་ར་ཡ། ང་མི་ར་ཡ། ཁྱོད་ལིག་ཅུ་སྟོན་ལིག་ཅུ་སྟོན་ར་ཡང་ཁྱོད་བུ་གཞན་པ་མཉམ་པོ་བྲོས་འགྲོ་ན་ར་མི་དེ་ང་ཁྲོ་འགྲོ་ས་ཡ། བྱས་ཙང་ང་དེང་སང་བོད་པའི་བུ་མོ་ར་སུ་གི་ར་སའིཌ་ལ་ཤོག་ཨ་ཞང་གཅིག་སྟོན་ད་ལབ་སྟོན་གི་མེད། ཅེས་སྟོན་གི་མེད་ང་། ཡ་མེད་བཏང་ཤེས། ཌི་ལེཊ་བཏང་ཤེས་གི་དཀོན་མཆོག་ཡིན་ད། གང་ཡིན་ཟེར་ན་ར་ང་ལ་དགོས་རེད། ང་ལ་ར་པི་ཡར་དགོས་རེད་མ་གཏོགས་སེགས་དགོས་མ་རེད། དང་པོ་པི་ཡར་སྤྲད་ད་ར། मेरे से प्यार हो जाता है तो फिर तो སེགས་ད་མཉམ་དུ་བཞག་ཏུ་ཞོར་ལ་ར་ཁ་ལག་འགྲོ་གི་ར། ཁ་པི་ཡར་སྤྲད་མཁན་ར་ཡིན་མི་འདུག་ཁྱོད་རང་། ཨ་ཡོ་ར་མི་དེ་པི་ཡར་སྤྲད་མཁན་ར་བྱས་ཙང་ལས་སླ་བོ་མི་འདུག་ལབ་ཡིན་ར། ང་གཅིག་པི་ཡར་མ་གཞི་ད་ངའི་ནོར་འཁྲུལ་ངའི་བོད་པའི་བུ་མོ་དེ་ཚོ་ནོར་འཁྲུལ་རེད། བན་ཆོད་ས་ལ། ག་ཞིག་ནུས་བ་ཡི་ད། ང་ངོ་མ། བོད་བུ་མོ་བན་ཆོད་འགྲོ་མ་ལགས་ལོ། མེད། ང་ལ་འདྲ་ཟེར། བུ་མོ་གཅིག་ར་ཨ་ཞང་ཟེར། ང་ཁྱོད་དཔེ་སྣང་བ་འགྲོ་འདུག་ཟེར། I love you ཟེར་ར། གདོང་པ་སྟོན་དང་ལབ་ཡིན་པ། གདོང་པ་སྟོན་ཟེར་ར། ཨ་ནི་ང་དགའ་ཟེར་ར་མོ་ལ་ར། ང་གཉིས་དགའ་བོ་ཆགས་ཟེར་ར། དགའ་བོ་ཆགས་དུས་གང་ལ་ར། ཨ་ནི་ཡང་བུ་མོ་ལ་འདྲ་ཟེར། ཨ་ཞང་ཇོ་ནི་ཟེར། ག་རེ་དེང་སང་ཡང་ང་ཚོ་མཉམ་པོ་སྐད་ཤེས་མི་འདུག་ཨ་ཟེར། ང་རེད་ལབ་ཡིན་པ། ང་ཡང་གཅིག་དེང་སང་ར། སི་རི་ཡས་ག་ལ་ང་གཅིག་འགྲོ་བསྡད་ཡོད་ལབ་ཡིན་པ། ག་རེ་སི་རི་ཡས་ཟེར། བུ་མོ་གཅིག་གིས་ངའི་སེམས་འཕྲོག་སོང་ལབ་ཡིན་པ། ད་ང་བུ་མོ་དེ་རྩ་ལ་ར་རྟག་པར་གཅིག་ཆགས་བཞག་ལབ་ཡིན་པ། ཨ་ཞང་ཟེར། འོང་ལབ་ཡིན་པ། ཁྱོད་བུ་མོ་གཅིག་གི་ཨ་ཞང་མ་རེད་ད་ཟེར། ཁྱོད་བུ་མོ་གང་བཟང་གི་ཨ་ཞང་རེད་ད་ཟེར། ཨ་ནི་ལབ་ཡིན་པ། ང་ག་རེ་བྱེད་དགོས་ལབ་ཡིན་པ། ཁྱོད་མོ་ལ་སྦྱར་བསྡད་གཅིག་པོ་མ་རེད་ཟེར། ང་ཚོ་མཉམ་པོ་དུས་ཚོད་སྤྲད་དགོས་རེད་ཟེར། ཁྱོད་བུ་མོ་གང་ག་ག་ཅིག་རེད་ཟེར། ད་དེ་བྱེད་ཡ་ཡོད་མ་རེད་ལབ་ཡིན། ཡོད་མ་རེད་ཟེར་ར། བུ་མོ་གཅིག་ལ་སྦྱར་བསྡད་ཡ་ཡོད་མ་རེད་ཟེར་ར། བུ་མོ་གང་ག་ལོ་ལ་ཁྱོད་རང་དུས་ཚོད་སྤྲད་དགོས་རེད་ཟེར་ར། གྲོགས་མོ་བཟོས་གྲོགས་མོ་བརྩི་དགོས་ར་ཟེར། ཨེ་འདྲ་བྱེད་ཡ་ཟེར། ལགས་སོ་ལབ་ཡིན་པ། ཨེ་འདྲ་བྱེད་ནི་ར། ཨ་ནི་ད་ཨེ་འདྲ་རེད་ཤག་ཡོང་ར། ཁྱོད་རང་ཏུ་ལངས་དུས་ཡོང་ངའི་རྩར་ར། ལིག་ཅུ་སྟོན། ཁྱོད་རང་འགྲོ་ཤེས་ཀྱི་ར། ཨ་ནི་སྐྱིད་ཤང་བྱེད་ནི་ར། ཨ་ཞང་ཇོ་ནི་མཉམ་དུ་བྱེད་ཡིན་ཟེར་ར། ད་ང་ཨེ་ནས་ཡང་འགྲོ་མཁན་དེ་ནི་མང་པོ་ཡོད་ད་བས། ཨ་ཞང་ཤི་འོང་འདི་གཏོང་དེ་ན། སྐྱེ་བ་ག་མི་འདུག་ར། མི་དེ་ག་མི་དེ་གརལ་ཕྲེན་ཌི་དགོས་ཡ་མི་འདུག་ལོ། གརལ་ཕྲེན་ཌི་སྤྲད་འོ་ལེ། ངའི་བུ་མོ་ཚོ་ཤི་ཏོ། ངོ་ཤེས་ཀྱི་ཡོད་ད། ད་ལ་མོ་ལེ་ངོ་ཤེས་ཀྱི་ཡོད་ད་ལིན་བུ་མོ་ཤི་ཏོ། ཝེ། དེ་ང་ལ་མི་དགོས་ར། ད་ལ་མོ་ང་མི་དགོས། དེ་གོམ་པའི་ཁྲིད་དེ་དེ་ངས་དེ་ར་མོའི་ཁྱོ་ག་ཕ་རན་སི། ཨོ་ག་འདྲ་ཚ་བོ་འདུག་ག་ཅིན་མི་དགོས། ག་རེ་ཅིན་ནི་མི་དགོས། ཁྱོད་གཉིས་ཡོད་ལེན་པོ་འདུག་ག་རེ་ཅིན་ནི་མི་དགོས་ལབ་ན་མོ་ཆང་ས་རྒྱག་ཚར་རྒྱུ་རེད། མོ་ལ་སྤུ་གུ་ཡོད་རེད། ཁྱོ་ག་ཡོད་རེད། ཁོ་ཚོ་ཟེར། ཁྱོད་པའི་ཆང་ས་རྒྱག་ཚར་རྒྱུ་ཡིན་པོ། ཁྱོད་པའི་སྤུ་གུ་ཡོད། ཁྱོད་གར་ས་ས་རྒྱག་རེད་བསམ་སེ་ཆང་ས་མ་རྒྱག་ཁྱོད་འགྲོ་རེད་བསམ་སེ། ང་ར་མི་དེ་ག་རེ་བ་ང་དེ་ར་ཡ་ག་ལ་བ་རེད། ང་ཌི་བོར་སི་ར་ཡ་ག་ལ་བ་རེད། ཕ་ཆོས་པའི་རེད་ནི། ཆང་ས་རྒྱག་ཚར་རྒྱུ་རེད། ཌི་བོར་སི་རེད་ནི། ཨ་ནི་ཡ། ཁྱོད་ཀྱི་ར་མི་དེ་མོའི་མཉམ་པོ་དགའ་བོ་བྱེད་ལབ་ནི་ར། ང་ལམ་སང་མགོ་སྒུར་ནི་མོ་གི་ར་མོ་རེད། འདི་འདྲ་མ་ར། प्यार आता है། ངས་བྱེད་ལབ་མེད། བུ་མོ་སྤྲད་འོ་ལེ། བུ་མོ་ཚ་བོ་ཤོར་རེད་ལེ། མ་ད་པེ་དགའ་བོ་ལབ་བྱེད་ར། प्यार ཉན་ད། སྐད་ཆ་ཉན་ད། प्यार हो जाता है། དཔེ་ཆ་བཤད་ན་ངའི་གྲོགས་མོ་ཅིག་ཡོད་ར། ང་ལ་གྲོགས་མོ་དེ་ས་ཨ་ཞང་ངའི་གྲོགས་མོ་གཉིས་ཀ་ལོ་ལ་ཁྱོ་ག་ཡོད་རེད་ར། གོ་གི་དེ། ངའི་གྲོགས་མོ་གཉིས་ཀ་ལོ་ལ་ཁྱོ་ག་ཡོད་རེད། ཨ་ནི་ང་ལ་སྐྱེ་དམན་ཡོད་མ་རེད་བ། ཨ་ནི་ངའི་གྲོགས་མོ་དེ་གིས་ཧ་གོ་གི་འདུག་བ། ང་ལ་པར་ནར་ཅིག་དགོས་ཡོད་མེད། མོས་ང་ལབ་ཀྱི་རེད། ཨ་ཞང་ཇོ་ནི་ཁྱོད་ལ་ངས་པར་ནར་ཡག་པོ་ཅིག་བཙལ་དགོས་ལབ་ཀྱི་རེད་བ། ང་ལ་ར་ངོ་མ་ནས་ལབ་ཀྱི་རེད་ར། ཨ་ནི་ད་དེང་སང་པར་ནར་འདྲ་བོ་ཅིག་རག་གོ་ས་ར་ཡོད་ས་ར། བུ་མོ་སིང་གལ་དེ་འདྲ་ར་ལོ་ཡ་ཡོད་ས་ར་བ། ཨ་ནི་ང་ལ་ཨོ་དེ་བྱེད་དགོས་ལབ་ཀྱི་རེད་ར། ཧུག་ཨབ་བྱེད་དགོས་ལབ་ཀྱི་རེད་ར། ཧུག་ཨབ་བྱེད་དགོས་ལབ་ན་ར། ཕ་ཏྲ་ཕར་ཚ་བོ་ཚ་བོ་ཧུག་ཨབ་བྱེད་ན་འགྲིག་གི་འདུག་ཧུག་ཨབ་ཚ་བོ་ཚ་བོ་མི་འདུག་བ། ཨ་ནི་ཡ་ཟླ་བ་1་ཟླ་བ་2་ཟླ་བ་4་ཟླ་བ་5་ཟླ་བ་6་ཨ་ནི་འགྲོ་དུས་ག་ལ་ར། ཨ་ནི་པོ་རོབ་ལེམ་ཆགས་འགྲོ་བ་རེད། མི་དེ་ལ་ར། མི་པོ་རོབ་ལེམ་ཆགས་འགྲོ་དུས་ག་ལ་ར། སུ་ཡིན་ན་སྒུག་བསྡད་ཀྱི་མ་རེད་བ། ཧ་གོ་སོང་། སྒུག་བསྡད་ཀྱི་མ་རེད་བ། ད་ངེད་ཀྱི་སེམས་པ་ནང་ལ་འདི་ཡོད་མ་རེད་བ། ཨོ་ཟླ་བ་ལྷ་མོ་མཉམ་པོ་ངས་དགའ་བོ་བྱེད་དགོས་རེད་ལ་སེམས་པ་ནང་འདི་ཡོད་མ་རེད་བ། ཟླ་བ་ལྷ་མོ་ལ་རོགས་པ་བྱེད་དགོས་རེད་ལ་སེམས་པ། ང་དཔེར་ན་ཁ་སང་ངའི་བརྙན་ཐུང་གཅིག་ནང་ལ་ར། ཟླ་བ་ལྷ་མོ་གིས་ཨ་ཞང་ཇོ་ནི་ང་ལ་ར། ཡུ་རོ་20་ཞིག་རོགས་པ་བྱེད་དང་། ཡུ་རོ་50་ཞིག་རོགས་པ་བྱེད་དང་ལབ་ནས་ར། བརྙན་ཐུང་འདི་འདྲ་བཟོས་བཏང་བཞག་ར། ང་ལ་འབྱོར་སོང་། ཟླ་བ་ལྷ་མོ་གིས་པེ་ཤག་གི་རོགས་རམ་བྱེད་དང་ལབ་ནས་ར། དེ་འདྲའི་དགོན་པའི་མདུན་ལ་ར། དེ་འདྲའི་བརྙན་ཐུང་བཟོས་བཞག་ར། ང་ལ་འབྱོར་སོང་། ད་ངས་ག་རེ་བྱེད་དགོས་རེད། ད་ངས་རོགས་པ་བྱེད་དགོས་ར་མོ་ལ་མ་རེད། ད་ལ་མ་ལ། ཨ་ནི། རོགས་པ་བྱེད་ཡོད་མ་རེད། རོགས་པ་བྱེད་ཡིན་པས། ཨོ་ད་རོགས་པ་བྱེད་ཀྱི་འདུག་ཨ། ད་ངས་རོགས་པ་བྱས་རེད། ངས་དང་པོར་སྐད་ཆ་བཤད་དུས་སྒང་ལ་རོ་ངས་ལབ་ཡིན་པ། ཟླ་བ་ལྷ་མོ་རོ་མི་དེ་བུ་མོ་ཡོད་ཟེར་བ། མགོ་ལོག་ཐ་ལ་ནས་རེད་ཟེར་བ། མ་རེད། ཟླ་བ་ལྷ་མོ་མགོ་ལོག་ཐ་ལ་ནས་རེད་ཟེར་བ། མོ་ཆང་